མ་ཎི་ཡིག་དྲུག་ཟེར་ཡ་དེ། འགྲོ་བ་རིགས་དྲུག་གི་སྐྱེ་གནས་ལས་ཕ་གི་ལས་ཐར་ཡ། ཡང་ཁོ་དམིགས་བསལ་གྱི་དགོས་པ་རེད་འདུག་ག། ཨེ་ནི་ང་རང་ཚོ་བོད་པ་ཚོ་ལ་ཆ་བཞག་ན་དམིགས་བསལ་གྱི་སྤྱན་རས་གཟིགས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨེ་ནི་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་སྤྱན་རས་གཟིགས་ཀྱི་ཡིག་དྲུག་མ་ཎི་དེ་ངས་ཅིག་ཏོག་ཏོག་བགྲངས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་ཀ་འཕགས་པ་སྤྱན་རས་གཟིགས་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ཨེ་ནི་ཚེ་འདི་དང་ཕྱི་མ་བར་དོ་ག་དུས་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་རོགས་གནང་བསམ་པའི་ཐོག་ནས་ཨེ་ནི་མ་ཎི་ཕྲེང་སྐོར་ཞིག་མཉམ་དུ་བགྲངས་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།